བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་སྒྱུ་རྩལ་སློབ་ཁྲིད་ཁང་ནང་ལ་ཡ་སླེབས་པ་དེ་ཨ་ནི་དགའ་བོ་ཞེ་དྲག་བྱུང་། ཁྱེད་རང་མིང་ལ་ཡ་ག་རེ་ཟེར། ངའི་མིང་ལ་བསྟན་འཛིན་ལྷ་སྐུ་ཡིན། ཨ་ལས། བསྟན་འཛིན་ལྷ་སྐུ་ལགས་སློབ་གྲྭ་ག་བ་ནས་རེད། སློབ་གྲྭ་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་ནས་ཡིན། ཨ་ལས། འཛིན་གྲྭ་ག་ཚོད་རེད། འཛིན་གྲྭ་ལྔ་དང་དྲུག་པ་སློབ་གྲྭ་ཡིན། ཨོ། ཨ་ནི་ལོ་ག་ཚོད་ཡིན་ན། ང་ད་ལོ་ལོ་11་ཆགས་སོང་། ལོ་11། ཨོ། དཔེ་ཡག་པོ། 2025་གི་ཨ་ནི་དགུན་ཁའི་དམིགས་བསལ་སྒྲ་སྙན་སློབ་ཁྲིད་བྱེད་ག་ལ་ཡ། ཨ་ནི་ཁྱེད་རང་གིས་མོས་མཐུན་བྱས་ནས་སྦྱང་ཡག་གི་འདོད་པ་ཡོད་བྱས་སླེབས་པ་ཡིན་པས། ཡང་ན་སོ་སོ་ཕ་མ་དང་སྤུན་ཀྱག་གིས་བཏང་སོང་། ང་སོ་སོ་ངོས་ནས་འདོད་པ་བྱས་ནས་སླེབས་ཡིན། ཨ་ལས། སྒྲ་སྙན་ལ་དགའ་བོ་ཡོད་པས། སྒྲ་སྙན་དགའ་བོ་ཡོད། ཕ་མ་གིས་མོས་མཐུན་བྱེད་ཀྱི་འདུག་པས། ཕ་མ་གིས་ཡང་སྦྱང་ལབ་ཡོད་འདུག་ཡག་པོ་ཡོད་ལབ་ཡོད། ལགས་སོ་ལགས་སོ། ད་ལྟ་ང་ཚོ་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་གི་དགུན་ཁའི་དམིགས་བསལ་སྒྲ་སྙན་འཛིན་གྲྭ་དེ་ཉི་མ་22་འགྲོ་གི་ཡོད་རེད་བ། ད་རིང་རེད་བ། ཨ་ནི་ཆུ་ཚོད་40་40་འགྲོ་གི་ཡོད་རེད་བ། འདི་ནང་ལོགས་ལ་ཡ་ཁྱེད་རང་གིས་ག་ཚོད་ཅིག་ཨ་ནི་སྒྲ་སྙན་ཐོག་ལ་ཡ་འགྱུར་བ་ཐེབས་སོང་ཅེས་སྐད་ཆ་དྲིས། འགྱུར་བ་ག་རེ་ཐེབས་སོང་ན། ད་ང་ཚོ་དང་པོ་སླེབས་དུས་ད་ཁ་ནས་ད་ཤེས་ཀྱི་ར། དོ་རེ་མི་ཧྥ་སོ་ལ་ཏི་དོ་ད། ཨ་ནི་ང་ཚོ་སྒྲ་སྙན་མ་དཀྲོག་སྟངས་ཤེས་ཀྱི་མེད་ད་ར། ཨ་ནི་དེ་ལ་སླེབས་ནས་ཉི་མ་མང་པོ་དཀྲོག་དཀྲོག་ཨ་ནི་མི་ནས་ད་ཡག་པོ་ཤེས་ཀྱི་ཡོད། དཀའ་ངལ་ག་རེ་འཕྲད་ཀྱི་འདུག་དཀའ་ངལ། ད་ལྟ་ད་འཕྲད་ཀྱི་མི་འདུག་ར། ནམ་རྒྱུན་ང་ཚོ་དང་པོ་དང་པོ་སྦྱང་ཡ་ཡིན་ན། ད་དཀྲོག་སྟངས་མ་ཤེས་ནས་དེ་ཚོ་དཀའ་ངལ་འཕྲད་ཀྱི་འདུག་རྒན་ལགས་ཀྱིས་སྒྲ་སྙན་ག་འདྲས་ཡག་པོ་བསླབ་ཀྱི་འདུག་གས། རྒན་ལགས་ཡག་པོ་བསླབ་ཀྱི་འདུག་ཨ་ལས། ཨོ། བསྟན་འཛིན་ལྷ་སྐུ་ལགས། ཁྱེད་རང་ད་ད་ལྟ་ཡ་དགུན་ཁ་གི་ཨ་ནི་དམིགས་བསལ་སྒྲ་སྙན་འཛིན་གྲྭ་འདི་ལ་སླེབས་རེད་བ། སྤྱིར་བཏང་ད་ང་ཚོ་རོལ་ཆ་གཞན་པ་འདྲ་མ་འདྲ་སྦྱང་ཡ་ཡོད་རེད། འདྲ་མ་འདྲ་སྦྱང་ཡ་ཡོད་རེད། ཨ་ནི་ཁྱེད་རང་ཡ་དམིགས་བསལ་གྱི་ང་ཚོ་འདི་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་ནང་ལ་ཡ་སླེབས་བྱས་སྒྲ་སྙན་གྱི་སློབ་ཚན་ལེན་དགོས་རྒྱུ་མཚན་ལྟེ་བ་དེ་ག་རེ་ཆགས་འདུག་གས། འདི་ལྟེ་བ་དེ་ཡོད་ད། ང་ཚོ་སྒྲ་སྙན་འདི་བོད་ཀྱི་རིག་གཞུང་ལ། ཨ་ནི་ང་ཚོ་བོད་ལ་ཡིན་ན་མི་མང་པོ་ཤེས་མཁན་ཡོད་ར། ཡིན་ནའི་རྒྱ་ནག་ལུང་པས་ང་ཚོ་ལུང་པ་ཁྱེར་ཏེ་ང་ཚོ་རྒྱ་གར་ལ་བཙན་འཛུལ་བྱས་ནས་བསྡད་ཡོད་ར། རེད་རེད། ཨ་ནི་རྒན་ལགས་ང་ཚོ་བསླབ་ནས་འོ་འདི་ང་ཚོ་དེ་ལ་སྦྱང་ག་སླེབས་ཡོད། ཨ་ལས། ཨ་ནི་སྒྲ་སྙན་འདི་མ་འོངས་པ་ལ་ཡ་ང་ཚོ་རིག་གཞུང་ར་མ་འོངས་པ་ལ་ཡ་མ་བརླག་ཡ་ཆེད་དུ་ར། རེད། རིག་གཞུང་མ་བརླག་ཡ་ཆེད་དུ་ར། རིག་གཞུང་ཉར་ཚགས་བྱེད་ཡ་ཆེད་དུ་རེད་བ། ཨ་ནི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་འདི་འདྲ་ཆེད་དུ་རེད་བས། ག་འདྲ་རེད། རེད། རེད་བ། དངོས་གནས་འདི་འདྲ་བསམ་གྱི་ཡོད། བསམ་གྱི་ཡོད། དཔེ་ཡག་པོ་རེད། ཨ་ནི་ང་དྲི་བ་མཐའ་མ་དེ་ཡིན་ད། ཨ་ནི་ཁྱེད་རང་གིས་སྒྲ་སྙན་འདི་སྦྱང་སྦྱང་སྦྱང་། ད་སྒྲ་སྙན་སྦྱང་ཡ་ལ་ཡ་ལས་སླ་བོ་ཞེ་དྲག་ད་མི་འདུག་ཨ། མི་འདུག་ཨ། དཀའ་ལས་རྒྱག་དགོས་འདུག་ཨ། ཁྱེད་རང་དཀའ་ལས་ཡག་པོ་ཞེ་དྲག་རྒྱག་གི་འདུག་ཁྱེད་རང་དངོས་གནས་སྒྲ་སྙན་ཡག་པོ་བཏང་གི་འདུག་ཨ། དེ་འདྲ་སྒྲ་སྙན་དཔེ་ཡག་པོ་དཀྲོག་གི་འདུག་རོ། ཨ་ནི་མ་འོངས་པ་ལ་ཡ་སྒྲ་སྙན་མཁས་པ་ཆགས་ན། ཨ་ནི་ཁྱེད་རང་གཅིག་པུ་ཅིག་དཀྲོག་བསྡད་ཡིན་པས། ག་རེ་བྱེད་རྩིས་ཡོད་ད་མ་འོངས་པ་ལ་ཡ། སོ་སོ་གཅིག་ཆགས་ན། སོ་སོ་གཅིག་པུ་དཀྲོག་བསྡད་ན་ད་སོ་སོ་མ་ཤེས་མི་གཞན་པ་ལ་ཕན་ཡོད་མ་ར། ཨ་ནི་རྒན་ལགས་འདྲ་ཕྲུ་གུ་ཆུང་བ་གཞན་ལ་བསླབ་ཡ་ཡིན། མ་འོངས་པ་ལ་ཡ་ཕྲུ་གུ་ང་རང་ཚོ་ཁྱེད་རང་ལས་ཆུང་བ་དང་དེ་འདྲའི་རྒན་པ་དང་སུ་ལ་ཡིན་ན་བསླབ་ན་འགྲིག་གི་རེད་པ། གྲོགས་པོ་གྲོགས་མོ་དང་། གྲོགས་པོ་གྲོགས་མོ་དང་སུ་ལ་བསླབ་ན་འགྲིག་གི་རེད། ཨ་ཡ། དཔེ་ཡག་པོ་བྱུང་། ཨ་ནི་མུ་མཐུད་བྱས། ད་ལྟ་ང་ཚོ་ཉི་མ་ཁ་ཤས་ཤིག་ལྷག་བསྡད་ཡོད་རེད། མུ་མཐུད་བྱས་ཨ་ནི་སྒྲ་སྙན་སྦྱང་རོགས་གནང་ལོ། ཨ་ཐུགས་རྗེ་གནང་།